ལས་སོ། ད་སྦྲུལ་མདོག་བསམ་ཡས་བློ་སྐྱེ་ཡོང་དུས་བདག་ཏུ་གྲུབ་པར་འཛིན་པ། ཕྱིན་ཅི་ལོག་ཏུ་འཛིན་པའི་བློ། དེ་ལ་དེ་བསམ་བློ་བཏང་ཡོང་དུས། མ་རྟོགས་པ་ཟེར་ནའི་འདྲ། རྨོངས་པ་ཙམ་ཡིས་བདག་ཏུ་གྲུབ་པར་མ་འཛིན་མཁན་འདྲ་ཅིག་བཞག་ཡོང་གི་འདུག་བདག་ཏུ་གྲུབ་པར་མ་འཛིན་ལབ་ན་འགྲིག་འདུག་འགྲིག་ཡ་མི་འདུག་ག་རེ་ཟེར་ན་ཁོ་ཉོན་ཡིད་དང་མཚུངས་ལྡན་ཆགས་བསྡད་ཡོད་རེད་བ། དེ་ན་ཡན་ལག་བཅུ་སྣང་ཐུན་མོང་མ་རིག་པ་ཉོན་ཡིད་དང་མཚུངས་ལྡན་ཡིན་པའི་ཕྱིར། ཉོན་ཡིད་དང་མཚུངས་ལྡན་ཡིན་པ་དང་ནི་མ་འདྲིས་པའི་མ་རིག་པ་དེ་བཞག་ཡོད་དུས་ཉོན་ཡིད་དང་མཚུངས་ལྡན་ལ་བཞག་དགོས། མ་འདྲིས་པའི་མ་རིག་པ་དང་ཉོན་ཡིད་དང་མཚུངས་ལྡན་གཅིག་པའི་མ་རིག་པ་གཉིས་ག་རེ་རེད། དོན་གཅིག་དེ་བཞག་སོང་ན་གང་ཟག་གི་བདག་འཛིན་ཆགས་འགྲོ་གི་འདུག་བ། གང་ཟག་གི་བདག་འཛིན་ཡིན་ན་རྟགས་གསལ་ག་རེ་བཏང་དགོས་རེད། གང་ཟག་གི་བདག་འཛིན་ཡིན་ན། གང་ཟག་གི་བདག་ཏུ་གྲུབ་པ་གང་ཟག་གི་བདག་ལ་ཕྱིན་ཅི་ལོག་ཏུ་ད་གང་ཟག་གི་བདག་མེད་ལ་ཟེར་དགོས་རེད་དེ། ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པ་དང་ཡང་དག་པའི་དོན་ལ་ག་རེ་ཟེར་སོང་། རྨོངས་པ་ཙམ་གཉིས་ཀྱི་ནང་ལོགས་ལ་ཡང་བྱས་ན་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཆགས་ཀྱི་འདུག་བ་ཟེར། ལམ་རིམ་ཆེན་པོ་ནང་ལོགས་ལ་ཡང་འཇིག་ལྟ་དང་མ་རིག་པ་སོ་སོར་སྡུད་པའི་ལུགས་བཤད་ཡོང་དུས། ཡན་ལག་བཅུ་སྣང་ཐུན་མོང་མ་རིག་པ་ག་རེ་བཞག་དགོས་རེད་ཟེར་ན། ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པ་དང་ཡང་དག་པའི་དོན་ལ་རྨོངས་པ་ཙམ་ལས་གཉིས་ཀྱི་ནང་ནས་རྨོངས་པ་དེ་ཕྱི་མ་ནས་བཞག་གི་རེད། མདོར་ན་མ་རྟོགས་པ་དང་མདོར་ན་ལོག་པར་རྟོག་པ་དང་མ་རྟོགས་པ་གཉིས་ལས་མ་རྟོགས་པའི་བློ་ཟེར་གྱི་འདུག་དེ་བྱས་ན་བདག་ཏུ་གྲུབ་པ་དེ་བདག་འཛིན་མ་ཡིན་གྱི་སུ་འདྲ་ཆེ། ད་དེ་ལ་ཡང་གཟིགས་ཚང་དེ་ཡོད་རྒྱུ་རེད། ད་ལས་ཨ་ནི་དང་པོ་གཟིགས་ཚང་དགོས་ཡ་སྐད་ཡོད་མ་རེད། འོ་དོགས་གཅོད་བྱས་ན། འོ་དེ་འདྲ་བྱས་ཡ་འདུག་ཡ་ད་རིགས་པ་གཉིས་པ་དེ། ལྔ་པོ་དོན་དང་འདྲ་བ་དང་ཟེར་ཡ་དེ་རེད་ད། ཞེས་པ་སྟེ། རྩ་བ་དེ་རེད་བ། ལྔ་པོ་དོན་དང་འདྲ་བ་དང་ཞེས་པ་སྟེ། ཉོན་ཡིད་ཡོད་པར་ཐལ། ཨ་ནི་ག་རེ་ཟེར་ས། ཡིད་ཀྱི་རྣམ་པར་ཤེས་པ། སྒོ་ལྔ་ཡི་དབང་ཤེས། ཨ་ནི་ག་རེ་ཟེར། དབང་ཤེས་དང་འདྲ་བའི་བདག་རྐྱེན་ཡིད་དབང་ལ་བརྟེན་པ་ཡོད་པ་གང་ཞིག་དེ་ཡོད་ན། ཨ་ནི་ག་རེ་ཉོན་ཡིད་ཡོད་དགོས་པའི་ཕྱིར། ད་འདི་ག་རེ་ལབ་ཀྱི་འདུག་ལྔ་པོ་འདི་དང་འདྲ་བ་དང་ཟེར་དུས་ལྔ་དེ་དབང་ཤེས་ལྔ་ལ་རེད་བ། བྱས་ཙང་ལྔ་པོ་འདི་དང་འདྲ་བ་དང་ཟེར་དུས་ཡིད་ཀྱི་རྣམ་པར་ཤེས་པ་ལ། དེ་ཡིད་ཀྱི་རྣམ་པར་ཤེས་པ་ལ་སྒོ་ལྔ་ཡི་དབང་ཤེས་དང་འདྲ་བ་རེད། སྒོ་ལྔ་དབང་ཤེས་འདྲ་སྟངས་ག་རེ་ཟེར་ན། སྒོ་ལྔ་ཡི་དབང་ཤེས་པོ་དེ་ལ་ཡང་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་ལ་བརྟེན་ཏེ་ཡོད་རེད་བ། དེ་ཨ་རེད། དེ་ནང་བཞིན་བྱས་ནས་དྲུག་པ་ཡིད་ཀྱི་རྣམ་ཤེས་དེ་ཡང་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་པོ་དང་ཡིད་ལ་བརྟེན་དགོས་རེད་བ། ཡིད་ག་རེར་བརྟེན་གྱི་རེད་ཟེར་དུས། ཇི་ལྟར་འདྲ་བ་ཡིན་ན་ཡིད་ལ་བརྟེན་ཏེ་ཡོད་རེད། བརྟེན་ཏེ་ཡོད་ན་དེ་ཉོན་ཡིད་ལ་བརྟེན་ཏེ་ཡོད་དགོས་རེད་ཟེར། དེ་འདྲ་འདྲ་ཅིག་ཡོང་གི་འདུག་བ། ཅེས་དེ་འདྲ་བ་ཡིན་སོང་ཙང་ཉོན་ཡིད་ཡོད་དགོས་རེད། ཉོན་ཡིད་མེད་ན་ལྔ་པོ་འདི་དང་འདྲ་ཡ་མི་འདུག་རིགས་པ་དེ་སྒྲུབ་གང་འདུག་བྱས་ཙང་དེ་གི་མ་ག་རེ་ཟེར་སོང་། ཀུན་གཞི་མཐའ་བྲལ་ནང་ལ་མ་རིགས་པ་བཀོད་ཡོང་དུས། རིགས་པ་གཉིས་པ་འདི་འདྲ་ཅིག་བཀོད་འདུག་སོ་སྐྱེ་ལྷན་སྐྱེས་ཆོས་ཀྱི་ཆོས་རྒྱུད་ལ་ཡང་། ཨ་ནི་རང་དང་ལྷན་ཅིག་པའི་རྟེན་ད་ལྟ་བ་ཡོད་དེ། འཇུག་ཤེས་ཡོད་པའི་ཕྱིར། ཅེ་ན་རྟེན་ད་ལྟ་བ་ཡོད་ན། ཨ་ནི་ག་རེ་ཉོན་ཡིད་ཡོད་དགོས་པ་སླེབས་ཀྱི་ཡོད་རེད་བ། ཉོན་ཡིད་ཡོད་དེ། ད་ལྟ་དེ་ན་འཇུག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡོད་པའི་ཕྱིར། དཔེར་ན་དབང་ཤེས་བཞིན་ཟེར་མཁན་འདྲ་ཅིག་ད་དེ་ལ་དོགས་གཅོད་བྱེད་པ་ཡིན་ན། དཔེར་ན། འགོག་པ་ལ་སྙོམས་པར་འཇུག་པ་ཡར་ལངས་པའི་སྐབས་དུ་ལབ་ན་ཡང་འགྲིག་གི་འདུག་ཨ་ནི་མཉམ་བཞག་ས་བཅུ་མཉམ་བཞག་གི་ཡར་ལངས་ནས་རྗེས་ཐོབ་ཀྱི་སྐབས་ལ་ཡང་འཇུག་ཤེས་མངོན་དུ་གྱུར་འགྲོ་གི་རེད། འཇུག་ཤེས་མངོན་དུ་གྱུར་འགྲོ་དུས་སྐབས་ལ་ཡང་དེའི་ཐུན་མོང་མ་ཡིན་པའི་བདག་རྐྱེན་ཉོན་ཡིད་འགྲོ་གི་རེད་པས། ས་བཅུ་མཉམ་བཞག་ཡེ་ཤེས་སྐབས་ལ་ཉོན་ཡིད་ཡོད་མ་རེད། འགོག་པ་ལ་སྙོམས་པར་འཇུག་པའི་སྐབས་ལ་ཉོན་ཡིད་ཡོད་མ་རེད། ད་མཉམ་བཞག་ལས་ལྡང་ཡོང་དུས་ག་རེ། ཨ་ནི། ས་བཅུ་མཉམ་བཞག་ཡེ་ཤེས་ལྡང་ན་ཡང་འདྲ། འགོག་པ་ལ་ཡར་ལྡང་འགྲོ་དུས། དྲུག་པ་ཡིད་རྣམ་ཤེས་མངོན་དུ་གྱུར་འགྲོ་གི་རེད། དྲུག་པ་རྣམ་ཤེས་མངོན་དུ་གྱུར་འགྲོ་དུས་དེ་གི་བདག་རྐྱེན་ཉོན་ཡིད་དེ་མངོན་དུ་འགྲོ་གི་རེད་པས། བྱས་ཙང་ལྔ་པོ་འདི་དང་འདྲ་བ་དང་ཟེར་ཏེ། དབང་ཤེས་ལྔ་པོ་དེ་ལ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ཡོད་པ་ནང་བཞིན་བྱས་ནས། དྲུག་པ་ཡིད་ཀྱི་རྣམ་ཤེས་དེ་ཡང་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་པ་ཡོད། བརྟེན་ཏེ་ཡོད་རེད། དེ་ཡོད་པ་ཡིན་སོང་ཙང་དེ་ཡོད་ན་ག་རེ་ཟེར། ཉོན་ཡིད་ཡོད་དགོས་རེད། ཨོ་དེ་སྒྲུབ་ཡོང་གི་འདུག་འདུག་སེ། རིགས་པ་གཉིས་པ་དེ་བྱས། ད་རིགས་པ་གསུམ་པ་ག་རེ་རེད། ཨོ་སྙོམས་པར་འཇུག་པའི་བྱེ་བྲག་དང་། ད་སྙོམས་པར་འཇུག་པའི་བྱེ་བྲག་ཟེར་དུས་སྐབས་ལ་འགོག་པ་ལ་སྙོམས་པར་འཇུག་པ་དང་འདུ་ཤེས་མེད་པའི་སྙོམས་པར་འཇུག་པ་གཉིས་ལ་ཁྱད་པར་ཡོད་རེད་བ། དེ་ལབ་དགོས་རེད། སྙོམས་པར་འཇུག་པའི་བྱེ་བྲག་དང་ཞེས་པ་སྟེ། འགོག་པའི་སྙོམས་འཇུག་གི་ཚེ་ཉོན་ཡིད་འགོག་འདུ་ཤེས་མེད་པའི་སྙོམས་འཇུག་གི་ཚེ་ཉོན་ཡིད་མི་འགོག་པའི་ཁྱད་པར་མི་འཐད་པར་ཐལ། ཉོན་ཡིད་མེད་པའི་ཕྱིར། ད་འདི་གི་ཁ་སང་ང་ཚོ་འགྲོ་ཚར་རོ། བྱས་ཙང་འགོག་པ་ལ་སྙོམས་པར་འཇུག་པའི་སྐབས་ལ་ཡང་། བརྟེན་པ་མ་ཡིན་པའི་རྣམ་ཤེས་ཚོགས་དྲུག་བཀག་པ་མ་ཟད། བརྟེན་པ་ཉོན་ཡིད་ཀྱིས་བཀག་གི་རེད། འདུ་ཤེས་མེད་པའི་སྙོམས་འཇུག་སྐབས་ལ་ཡང་འཇུག་ཤེས་དྲུག་བཀག་པ་རེད་མ་གཏོགས། བརྟེན་པ་མ་ཡིན་པའི་འཇུག་ཤེས་དྲུག་བཀག་པ་རེད་མ་གཏོགས། བརྟེན་པའི་གི་ཉོན་ཡིད་བཀག་གི་མ་རེད། དེ་དེ་གཉིས་ཀྱི་ཁྱད་པར་ཡོད་རེད་བ། ད་རྟགས་ཡང་དག་བཀོད་ན་ག་རེ་བཀོད་དགོས་ནོ། སོ་སྐྱེ་ལྷན་སྐྱེས་ཆོས་ཅན། ཁྱོད་རྒྱུད་ལ་འཇུག་ཤེས་ཡོད་དེ། ཉོན་ཡིད་ཡོད་དེ། འགོག་པའི་སྙོམས་འཇུག་དང་འདུ་ཤེས་མེད་པའི་སྙོམས་འཇུག་གི་ཁྱད་པར་ཡོད་པའི་ཕྱིར། མདོར་བསྡུ་ན། ཉོན་ཡིད་བཀག་པ་དང་མ་བཀག་པའི་ཁྱད་པར་ཡོད་པའི་ཟེར་ག་འདུག་དངོས་པོ་བརྗོད་པའི་བྱེ་བྲག་དང་ཟེར་དུས་སྐབས་ལ་ག་ལ་བར། འཇུག་ཤེས་བཀག་ག་ཟེར། ཉོན་ཡིད་བཀག་མ་བཀག་གི་ཁྱད་པར་ཡོད་པའི་ཕྱིར། ཀུན་གཞི་མཐའ་བྲལ་ནི་བཀོད་པའི་ནི་སོ་སྐྱེ་ལྷན་སྐྱེས་ཆོས་ཅན། དུས་ཀུན་ཏུ་སྤྱོད་པའི་ཉོན་ཡིད་ཅན་གྱི་ཡིད་ཡོད་དེ། ད་གང་ཅི་ཉོན་ཡིད་ཡོད་དེ། སྙོམས་འཇུག་གཉིས་ཀྱི་བྱེ་བྲག་ཡོད་པའི་ཕྱིར། སྙོམས་འཇུག་གཉིས་ཀྱི་བྱེ་བྲག་ག་རེ་རེད་ཟེར་ཁྱད་པར་ཡོད་རེད་ཟེར་གྱི་རེད། ཁྱད་པར་ག་རེ་ཡོད་ཟེར་ན། འགོག་པའི་སྙོམས་འཇུག་སྐབས་ལ་ཡང་། ཨ་ནི། བརྟེན་པ་ཉོན་ཡིད་བཀག་གི་རེད། འདུ་ཤེས་མེད་པའི་སྙོམས་འཇུག་སྐབས་ལ་ཉོན་ཡིད་བཀག་གི་མ་རེད། ཉོན་ཡིད་མེད་ན། ཨ་ནི་སྙོམས་འཇུག་གཉིས་ལ་ཡང་བཀག་མ་བཀག་གི་ཁྱད་པར་མི་འདུག་བ། བྱས་ན་ཁྱད་པར་མེད་པར་ཐལ་འགྲོ་གི་རེད། བྱས་ན་དེ་ཡིན་སོང་ཙང་སོ་སྐྱེ་ལྷན་སྐྱེས་ཆོས་ཅན། ཁྱོད་རྒྱུད་ལ་ཉོན་ཡིད་ཡོད་དེ། འོ་སྙོམས་འཇུག་གཉིས་ཀྱི་བྱེ་བྲག་ཡོད་པའི་ཕྱིར། རྟགས་ཡང་དག་བཀོད་འདི་བཀོད་ད་འདི་ཚུལ་གསུམ་རིགས་ཀྱི་འདུག་རིགས་ཀྱི་མི་འདུག་ལྟ་ཡ་འདུག་ད་ཡང་ད་ལྟ་འདི་ལ་ཕར་འཕྲོས་ནས་བཏང་གི་ཡིན་ན་ད་གིན་ལབ་པ་ནང་བཞིན་བྱས་ནས་འཇུག་ཤེས་དྲུག་པོ་དེ་ལ་བརྟེན་པ་མ་ཡིན་པའི་གི་རྣམ་ཤེས། ཉོན་ཡིད་དེ་ལ་ག་རེ་ཟེར། བརྟེན་པའི་རྣམ་ཤེས། ད་ཉོན་ཡིད་ཀུན་གཞི་གཉིས་དེ་ག་རེ། བརྟེན་པའི་རྣམ་ཤེས་དང་། འཇུག་ཤེས་དྲུག་པོ་དེ་ག་རེ། མི་བརྟེན་པའི་གི་རྣམ་ཤེས། ད་བརྟེན་མ་བརྟེན་ཟེར་དེ་ག་ལ་དགོས། སངས་རྒྱས་འཕགས་པའི་རྒྱུད་ཀྱི་འཇུག་ཤེས་དྲུག་དེ་ཆོས་ཅན། མི་བརྟེན་པ་ཡིན་པར་ཐལ། འོ་ད་སྟོང་བ། སངས་རྒྱས་འཕགས་པའི་རྒྱུད་ཀྱི་འཇུག་ཤེས་དྲུག་དེ་ཆོས་ཅན། མི་བརྟེན་པའི་རྣམ་ཤེས་ཡིན་པར་ཐལ། འཇུག་ཤེས་ཡིན་པའི་ཕྱིར། དེ་ལྟར་འཇུག་ཤེས་དེ་ལ་མི་བརྟེན་པ། ཀུན་གཞི་ཉོན་ཡིད་གཉིས་ལ་བརྟེན་པ་ལབ་རོ། བྱས་ན་བརྟེན་མི་བརྟེན་གྱི་ཁྱད་པར་ག་རེ་བཞག་བརྟེན་པའི་རྣམ་ཤེས་དང་མི་བརྟེན་པའི་རྣམ་ཤེས་ཀྱི་ཁྱད་པར་ག་རེ་བཞག་ཞི་ལྷག་ཟུང་དུ་འབྲེལ་གྱི་ཨ་ནི་འཇུག་ཤེས་ཡོད་རོ། དྲུག་པ་ཡིད་རྣམ་ཤེས་ཡོད་རོ། ཞི་ལྷག་ཟུང་འབྲེལ་གྱི་པ་ནི་ས་ཀྱི་མཉམ་གཞག་ཡེ་ཤེས། བྱས་ན་ཞི་ལྷག་ཟུང་འབྲེལ་གྱི་རྣམ་ཤེས་ཆགས་བསྡད་ཡོད་རོ། མཚུངས་ལྡན་རེད་དེ་ཡོད་རོ། འདི་བརྟེན་པའི་རྣམ་ཤེས་མ་ཡིན་པར་ཐལ། འོ་དེ་འདྲ་དོགས་གཅོད་བྱས་ནས་བྱེད་ཡ་འདུག་ཡ། ད་རིགས་པ་ག་ཚོད་རེད། རིགས་པ་བཞི་པ་རེད་པས། རིགས་པ་བཞི་པ་ནི། དེ་ཡི་ངེས་ཚིག་མི་རུང་འགྱུར། ད་ངེས་ཚིག་ཟེར་ཡ་གི། དེའི་གོང་ལ་ང་ཚོ་ཉོན་ཡིད་ཟེར་ཡ་དེ་དམིགས་པ་ཀུན་གཞི་ལ་དམིགས་ནས་རྣམ་པར་ངར་སེམས་པའི། ཡིད་ཀྱི་རྣམ་པར་ཤེས་པ་ལ་སྦྱར་ཡིན་པ། འདུག་ཟིན། ག་རེ་ལ་སོགས་དམིགས་པ་ཀུན་གཞི་ལ་དམིགས་ནས་རྣམ་པར་ངར་སེམས་པའི་རབ་ཏུ་ཕྱེ་བའི་གཙོ་བོ་རྣམ་རིག་ཅིག་ལ་ག་རེ་ཟེར། ཉོན་ཡིད་ལབ་དགོས་རེད་བ། བྱས་ཙང་དེ་ཡིན་དུས། ངེས་ཚིག་མེད་པའི་སྐྱོན་དུ་འགྱུར་ཞེས་པ་དེ་ཉོན་ཡིད་ཀྱི་ངེས་ཚིག་དམིགས་པ་ཀུན་གཞི་ལ་དམིགས་ནས་རྣམ་པར་ངར་སེམས་པ་ཞིག་བཤད་པ་མི་འཐད་པར་ཐལ་ཟེར་བ་དང་། མདོར་བསྡུ་ན་ཉོན་ཡིད་ཀྱི་ངེས་ཚིག་ག་རེ་རེད། སྒྲ་བཤད་དུ་ལབ་པའི་ངེས་ཚིག་ཟེར་ན་ག་རེ་རེད། སྒྲ་བཤད་ལབ་དགོས་རེད། ཉོན་ཡིད་ཟེར་དུས་ག་ལ་དམིགས་པ་ཀུན་གཞི་ལ་དམིགས་ནས་རྣམ་པར་ངར་སེམས་པ། ཨ་ནི་ཅི་ལ་ཡང་ཉོན་ཡིད་ཟེར་གྱི་རེད། དེ་འདྲ་བཤད་པ་སྒྲ་བཤད་དུ་མི་འཐད་པར་ཐལ། མི་འཐད་པར་ཐལ། ཉོན་ཡིད་མེད་པའི་ཕྱིར། ད་ལྟ་ལོ་ཆོས་ཆོས་ལ་རྟགས་ཡང་དག་བཀོད་ནས་ག་རེ་བཀོད་དགོས་འདུག་སོ་སྐྱེ་ལྷན་སྐྱེས་ཆོས་ཅན། ཁྱོད་རྒྱུད་ལ་ཉོན་ཡིད་ཡོད་དེ། ཉོན་ཡིད་ཀྱི་ངར་སེམས་པའི་གཞི་ཡོད་པའི་ཕྱིར། ཡང་མིན་ན་ངར་སེམས་པའི་ག་རེ་ཟེར་ད་ལྟ་ཀུན་གཞི་མཐའ་བྲལ་ནས་བཀོད་པ་ནང་བཞིན་བྱས་པ་ཡིན་ན་ག་རེ་བཀོད་བཞག་སོ་སྐྱེ་ལྷན་སྐྱེས་ཁྱོད་རྒྱུད་ལ་ཀུན་གཞི་ཉོན་ཡིད་ཡོད་དེ། ངར་སེམས་པའི་ངེས་ཚིག་འཇུག་པའི་གཞི་ཡོད་པའི་ཕྱིར། ངར་སེམས་པའི་ངེས་ཚིག་འཇུག་པའི་གཞི་ཡོད་པའི་ཕྱིར། དེ་ལ་ཉོན་ཡིད་ཟེར་སྒྲ་འཇུག་པའི་གཞི་དེ་ཡོད་པའི་ཕྱིར་ལབ་དགོས། མདོ་དོན་དེ་རེད། ངར་སེམས་པའི་ངེས་ཚིག་འཇུག་པའི་གཞི་དེ་ག་རེ་རེད། ཉོན་ཡིད་དེ་རེད། དམིགས་པ་ཀུན་གཞི་ལ་དམིགས་ནས་རྣམ་པར་ངར་སེམས་པའི་གཙོ་བོ་ཡིད་ཀྱི་རྣམ་རིག་ཅིག་ལ་ག་རེ། ཉོན་ཡིད་ལབ་དགོས་རེད། འོ་དེ་ལ་ད་ངར་སེམས་པ་ཟེར་གལ་སྲིད་ང་ཚོ་འགྲོ་ཚར་ཡིན་པ། ག་རེ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ། རྣམ་པ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཟེར་ན་འདྲ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ། ཡང་མིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་ཟེར་དུས་གང་ཟག་ཁྱད་གཞི་དང་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་ཁྱད་ཆོས་ཀྱིས་ནི་འཛིན་པའི་བློ་དེ་མ་རེད། འོ་དེ་ལབ་པ་ཡིན་ན་ཁ་སང་ང་དོགས་གཅོད་བྱེད་ཚར་ཡིན་པ། དེ་ལབ་དགོས་ཡོད་མ་རེད། བྱས་ཙང་རང་རྐྱ་བའི་གང་ཟག་ཕུང་པོ་དབང་བསྒྱུར་བྱ་དང་བདག་དབང་བསྒྱུར་བ་པོ་བྱས་ནས་དེ་འདྲའི་གི་དཀྱིལ་འཁོར་ལྟར་མཚན་ཉིད་མི་འཐད་པ་ཟེར་ནས་ཕུང་པོ་ལ་ལྟོས་མེད་ཀྱི་བདག་རང་དབང་བ་ཅིག་འོ་དེ། ད་དེ་འདྲའི་གི་ཐ་སྙད་དུ་ཡོད་པའི་བདག་ལ་དམིགས་པ་ནི་དེ་འདྲའི་གི་རང་དབང་བའི་བདག་ཡོད་པ་ཅིག་ཨ་ནི། བདག་ལས་གཞན་པའི་གི་ད་ རྒྱུད་ཀྱིས་མ་བསྡུས་པའི་ཆོས་དེ་ཚོ་ལ་དམིགས་འགྲོ་དུས། དེ་འདྲའི་གི་བདག་དེ་གི་དབང་བརྗོད་བྱ་འཛིན་པ། བརྗོད་བྱ་ཟེར་ནའི་འདྲ། དེ་འདྲ་ཡི་བདག་དེ་གི་ལོངས་སྤྱོད་བྱ། ང་ཚོ་སྦྱོར་ལམ་སྐབས་སུ་འགྲོ་ཡོད་རེད་བ། བུམ་པ་ལ་དམིགས་ནས་ལོངས་སྤྱོད་བྱ། བདེན་པར་འཛིན་པའི་བདེན་པར་ཞེན་པའི་ཞེན་རིག་རྟོག་པ་བུམ་འཛིན་རྟོག་པ་འདྲ་བྱས་ནས་བུམ་འཛིན་རྟོག་པ་ལ་དམིགས་ནས་ལོངས་སྤྱོད་བྱེད་དུ་བདེན་པར་ཞེན་པའི་ཞེན་རིག་འོ་དེ་དང་འགྲོ་སྟངས་གཅིག་པ་འདྲ་ཕྱིར་བདེན་འཛིན་བཞག་དགོས་རེད་བ། འོ་ད་དེ་བཞིན་ཡ། ད་ལྔ་པ་ག་རེ། ད་ད་གིན་དེ་རེད་བ། འདུ་ཤེས་མེད་པའི་སྐྱེ་བའི་རྒྱུན། ངར་འཛིན་མེད་པའི་སྐྱོན་དུ་འགྱུར་ཟེར་ཚིག་རྐང་གཉིས་འགྲོ་གི་འདུག་འདི་ལ། གཞན་ལ་ཚིག་རྐང་རེ་རེ་བྱེད། ད་འདི་ལ་ཡང་རིགས་པ་ལྔ་པ་དེ་རེད་བས། རིགས་པ་ལྔ་པ་འདི་ལ་ག་རེ་ལབ་སོང་། འདུ་ཤེས་མེད་པའི་སྐྱེ་བའི་རྒྱུན། ངར་འཛིན་མེད་པའི་སྐྱོན་དུ་འགྱུར་ཟེར་དེ་གི་དོན་དག་ག་རེ་རེད་ཟེར་ན། ལྔ་པ་ནི། འདུ་ཤེས་མེད་པའི་ཞེས་སོགས་ཀྱི་རྐང་པ་གཉིས་ཀྱིས་ཏེ། འདུ་ཤེས་མེད་པའི་སྙོམས་འཇུག་ལ་གནས་པའི་གང་ཟག་གི་རྒྱུད་ལ། སྐྱེས་ནས་མ་ཤི་གི་བར་ལ་རྒྱུན་མ་ཆད་པར་འབྱུང་བའི་ངར་འཛིན་གྱི་བློ་མེད་པར་ཐལ། འདུ་ཤེས་མེད་པ་པ་ཟེར་དུས་སྐབས་ལ་ཡང་བསམ་གཏན་བཞི་པ་ལ་ཡང་ང་ཚོ་དེ་ཡོད། གནས་བཙོག་པ་གསུམ་དང་གནས་གཙང་མ་ལྔ་ཡོད། འབྲས་བུ་ཆེ་བ། འབྲས་བུ་ཆེ་བ་ག་རེ། མི་སྐྱེ་བ། མི་ལྟུང་བ། གྱ་ནོམ་དང་ཤིན་ཏུ་མཐོ་བ། འོག་མིན་ཟེར་གྱི་ཡོད། དེ་དང་འབྲས་བུ་ཆེ་བ། འབྲས་བུ་ཆེ་བ་གི་ཤུགས་གཅིག་འདི་ལ་གུ་དོ་བ་འབྲས་བུ་ཆེ་བ་གི་ད་ས་གནས་མ་བཟུང་ཤུགས་གཅིག་ལ་ཡ་འདུ་ཤེས་མེད་པ་པ་ཟེར། འོ་དེ་འདྲའི་གི་གང་ཟག་གི་རྒྱུད་ལ་ཟེར། འདུ་ཤེས་མེད་པའི་སྙོམས་འཇུག་ལ་གནས་པའི་གང་ཟག་གི་རྒྱུད་ལ། ཨ་ནི་སྐྱེ་བ་བླངས་ནས་བཟུང་སྟེ་མ་ཤི་གི་བར་དུ་རྒྱུན་མ་ཆད་པར་འབྱུང་བའི་ངར་འཛིན་གྱི་བློ་མེད་པ་དང་། ཇི་ལྟར་སོ་སྐྱེ་ལྷན་སྐྱེས་ཡིན་ན་ད་གང་ཞིག་སོ་སོ་སྐྱེ་བོ་ཡིན་ན་ཆོས་ཅན་ལ། ཉོན་ཡིད་མངོན་དུ་གྱུར་པས་ཁྱབ་ཟེར། ཁ་སང་ང་ཚོ་འགྲོ་ཡིན་པ། ཉོན་ཡིད་མངོན་དུ་མ་གྱུར་པའི་སོ་སྐྱེ་ཡོད་རེད་པས་ཟེར་ན་སྐབས་ཡོད་མ་རེད། ཁྱོད་ནི་སོ་སོ་སྐྱེ་བོ་ལ་ཡང་གང་ཟག་གི་བདག་མེད་མངོན་སུམ་གྱིས་རྟོགས་པ་ཡོད་ན། ཁྱོད་མངོན་སུམ་རྒྱག་གི་འདུག་བ། སོ་སོ་སྐྱེ་བོ་ལ་གང་ཟག་བདག་མེད་མངོན་སུམ་གྱིས་རྟོགས་པ་ཡོད་ན། ཨ་ནི་དེ་རྟོགས་སོང་ན། ཉོན་ཡིད་མངོན་དུ་འགྱུར་ཐུབ་ཀྱི་མ་རེད། ཉོན་ཡིད་བཀག་ཡིན་དགོས་རེད། ཁྱེད་ནི་ང་ཚོ་འཇིག་རྟེན་ལས་འདས་པའི་བར་ཆད་མེད་པའི་ལམ་ལབ་ཡོད་བ། ཉོན་ཡིད་མངོན་དུ་མ་གྱུར་པའི་སྐབས་བཞག་ཡོད་བ་དེ། འོ་ཞེ་ན་དེ། ཐལ་བ་བཏང་བའི་ཕྱིར་དེ་ཡིན་སོང་ཙང་། འོ་སྐྱེས་ནས་མ་ཤི་གི་བར་ལ་ཡང་ངར་འཛིན་གྱི་བློ། ག་ཚོད། རྒྱུན་མི་འཆད་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁོ་རྒྱུན་ཆད་དུ་ཡོད་རུང་། ཉོན་ཡིད་མེད་པའི་ཕྱིར། ཉོན་ཡིད་མེད་པ་གང་ཞིག་འཇུག་ཤེས་ནི་འགགས་པའི་ཕྱིར། འདུ་ཤེས་མེད་པའི་སྙོམས་འཇུག་ལ་ཡང་འཇུག་ཤེས་གྲུབ་ཏུ་མེད་པ་ཕྱིར། ད་ཉོན་ཡིད་ཡོད་རེད་ཟེར་ཡིན་པ། ད་ཉོན་ཡིད་ཡོད་པ་མ་ཡིན་པར་ཐལ། བྱས་ཙང་། ག་རེ་ཟེར་སོང་། ངར་འཛིན་པའི་བློ་མེད་པར་ཐལ། ཉོན་ཡིད་མེད་པ་གང་ཞིག་འཇུག་ཤེས་ནི་འགགས་པའི་ཕྱིར། འདོད་ན་ག་རེ་ཟེར་ཏེ། འཕགས་པར་ཐལ་ལོ། ད་ཉོན་ཡིད་མངོན་དུ་མ་གྱུར་ན་ག་རེ་ཆགས་སོང་། འཕགས་པའི་གང་ཟག་ཡིན་པར་ཐལ། ཉོན་ཡིད་མངོན་དུ་མི་འགྱུར་བའི་གང་ཟག་ཡིན་པའི་ཕྱིར། ཉོན་ཡིད་མངོན་དུ་མི་འགྱུར་བའི་གང་ཟག་ཡིན་ན་ག་རེ་ཡིན་པས་ཁྱབ། འཕགས་པའི་གང་ཟག་ཡིན་པས་ཁྱབ། སོ་སྐྱེ་ལྷན་སྐྱེས་ཡིན། སོ་སོ་སྐྱེ་བོ་ཡིན་ན་ཉོན་ཡིད་མངོན་དུ་གྱུར་པའི་གང་ཟག་ཡིན་པས་ཁྱབ། འཕགས་པའི་གང་ཟག་ཉོན་ཡིད་མངོན་དུ་ག་རེ་ཟེར། ད་ཉོན་ཡིད་མངོན་དུ་མི་འགྱུར་བའི་གང་ཟག་ཡིན་ན་ག་རེ་ཡིན་པས་ཁྱབ་སོང་། འོ་འཕགས་པ་ཡིན་པས་ཁྱབ་ཅེ། ད་གཞུང་ལམ་སྐབས་དུ་བྱས་ན་བདག་མེད་མངོན་སུམ་གྱིས་རྟོགས་ཡོད་ན། ཨ་ནི་ག་རེ་ཉོན་ཡིད་མངོན་དུ་མི་འགྱུར་བའི་སྐབས་སྲིད་པར་ཐལ་ལོ་ཟེར་སོང་། ད་འདི་ཀ་ད་ལྟ་རེད་ཟེར་སོང་ནི་ར་འཕྲོད་སོང་སྟེ། ཉོན་ཡིད་མངོན་དུ་མི་འགྱུར་ན་ག་རེ་ཆགས་སོང་། ཨ་ནི་འཕགས་པའི་གང་ཟག་ཡིན་པར་ཐལ་ལོ། བཏང་སོང་། ཉོན་ཡིད་མངོན་དུ་མི་འགྱུར་བའི་གང་ཟག་ཡིན་པའི་ཕྱིར། འོ་དེ་དེར། ད་རྟགས་ཡང་དག་བཀོད་ན་ག་རེ་བཀོད་དགོས་ད། སོ་སྐྱེ་ལྷན་སྐྱེས་ཆོས་ཅན། ཡ། ཁྱོད་རྒྱུད་ལ་ཉོན་ཡིད་ཡོད་དེ། ད་ག་ལ་ཉོན་ཡིད་ཡོད་དེ། ད་ལྟ་རིགས་པ་ལྔ་པ་དེ་ར་རིགས་པ་ལྔ་པ། རིགས་པ་ལྔ་པ་བཀོད་ན་ག་རེ་བཀོད་དགོས་ད། སོ་སྐྱེ་ལྷན་སྐྱེས་ཁྱོད་རྒྱུད་ལ་ཉོན་ཡིད་ཡོད་དེ། ད་འདུ་ཤེས་མེད་པའི་སྙོམས་འཇུག་སྙོམས་པ་འདུ་ཤེས་མེད་པ་དེ་ལབ་ཀྱི་འདུག་བ། དེ་འདུ་ཤེས་མེད་པའི་སྙོམས་འཇུག་ལ་གནས་པའི་གང་ཟག་གི་རྒྱུད་ལ་སྐྱེས་ནས་མ་ཤི་བའི་བར་དུ་རྒྱུན་མ་ཆད་པར་ངར་འཛིན་གྱི་བློ་ཡོད་པའི་ཟེར་ཡ་ཅིག་རེད་འདུག་བ། དེ་ད་ལྟ་ཅི་ཙང་རྟགས་ཡང་དག་ཆགས་ཀྱི་འདུག་ཆོས་ཤེས་གྲུབ་ནས་བསྒྲུབ་བྱ་གྲུབ་པའི་ཐལ་བ་སླེབས་ཀྱི་མི་འདུག་ཅི་ཙང་སྐྱེས་ནས་མ་ཤི་བའི་བར་དུ་རྒྱུན་མ་ཆད་པར་བྱས་ནས་ངར་འཛིན་གྱི་བློ་འབྱུང་ཡས་ལབ་དགོས་རོ། ངར་འཛིན་གྱི་བློ་འབྱུང་ན་དེ་འདྲའི་ངར་འཛིན་བློ་དེ་ག་རེ་རེད། ཉོན་ཡིད་རོ། དེ་རྟོགས་ཚར་ནས་བསྒྲུབ་བྱ་རྟོགས་ཚར་ཡོང་གི་འདུག་དེ་ཕྱིར། ཡ། ད་རིགས་པ་དྲུག་པ་དེ། ད་རིགས་པ་དྲུག་དེ་འདྲ། ད་རིགས་པ་དྲུག་པ་ག་རེ། ཉོན་མོངས་ཅན་གྱི་ཡིད་མེད་ན་རེད་པས། ཉོན་མོངས་ཅན་གྱི་ཡིད་མེད་ན་སྡེ་སྣོད་གསུམ་པོ་འགལ་བར་འགྱུར། དེ་རེད་པས། རེད་བ། སྡེ་སྣོད་གསུམ་པོ་འགལ་བར་འགྱུར། ད་རིགས་པ་ལྔ་པ་དྲུག་པ་གཉིས་ལ་ཚིག་རྐང་གཉིས་གཉིས་ཡོང་གི་འདུག་བ། ཉོན་མོངས་ཅན་གྱི་ཡིད་མེད་ན། སྡེ་སྣོད་གསུམ་པོ་འགལ་བར་འགྱུར། འདུག་ཞེས་སོགས་ཀྱི་རྐང་པ་གཉིས་ཀྱིས་སོ་སྐྱེ་ཐ་མལ་པའི་ཡིད་དགེ་བ་ལ་གནས་ནས་སྦྱིན་པ་གཏོང་བའི་ཚེ། བདག་ནི་སྦྱིན་པ་གཏོང་པ་པོའོ་སྙམ་པའི་ངར་འཛིན་པ་མེད་པར་ཐལ། ཉོན་ཡིད་མེད་པའི་ཕྱིར་གསུངས་པ་ལ་དེར། འདོད་ན། ཨ་ནི། དགེ་སེམས་དང་ངར་འཛིན་རྒྱུད་ལྡན་གྱི་རྒྱུད་དེ་མེད་པར་ཐལ་ལོ། བྱས་ན་དགེ་སེམས་མངོན་དུ་གྱུར་བཞིན་པའི་གང་ཟག་གི་རྒྱུད་ལ། ཨ་ནི་ག་ལ་སོ། ངར་འཛིན། རྒྱུད་ལྡན་གྱི་རྒྱུད་དེ་མེད་པར་ཐལ་ལོ། བྱས་ན་ང་ཚོ་ཕར་ཕྱིན་སེམས་བསྐྱེད་ཁ་ཐོག་ལ། ག་ལ་སོ་བདེན་འཛིན་མངོན་དུ་གྱུར་བཞིན་པའི་གང་ཟག་གི་རྒྱུད་ལ། བྱང་ཆུབ་ཀྱི་སེམས་མངོན་དུ་གྱུར་བ་ཡོད། དེ་གསུངས་རེད་བ། བྱས་ཙང་དེ་ཡིན་སོང་ཙང་མདོ་ཡི་སྐབས་མདོ་ལས། སེམས་ཅན་དང་རྣམ་པར་ཤེས་པ་ནི་རྒྱུད་རེ་རེའོ་གསུངས་སོང་འགལ་འགྲོ་གི་འདུག་ལབ་ན། ལན་ག་རེ་བརྒྱབ་རེད། མ་ཁྱབ་སྟེ། ཡིད་ཀྱི་རྣམ་ཤེས་རིགས་མཐུན་རྫས་ཐ་དད་ཅིག་ཅར་དུ་སྐྱེ་བ་མེད་པ་ལ་དགོངས་པས་ཞེས་ལབ་རེད་བ། ད་དེ་ལ་དོགས་གཅོད་མང་པོ་བྱེད་ཀྱི་འདུག་ཡིག་ཆ་ཁོ་རང་ནང་ལ་བྱས་པ་ཡིན་ནའི་རྣམ་ཤེས་རྫས་ཐ་དད་པ་ཅིག་ཅར་དུ་སྐྱེ་བ་མེད་པ་ཡོད་པ་གསུངས་གཉིས་ཀ་ཡོང་གི་འདུག་བ། དེ་འདྲའི་བར་སུ་ཡང་། ད་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་ཅིག་ཅར་སྐྱེ་མེད་རྣམ་ཤེས་རིགས་མཐུན་ཟེར་ན་ཡང་འདྲ། ག་འདྲ་ཅིག་ལ་བཞག་དགོས་ཡིན་མིན། ཅེས་འདིའི་ཁ་ཐོག་ལ་རྣམ་འགྲེལ་ཐར་ལམ་གསལ་བྱེད་ལེའུ་གསུམ་པ། ཁ་དོགས་གཅོད་མང་པོ་གནང་ཡོད་རེད་དེ། ད་ཅི་དང་དེ་སྐོར་ལ་ད་འགྲིག་གི་འདུག་ཡ། ད་འཁྲུལ་གཞུང་འགྲོ་མི་དགོས་ཅི། ཨོ་དེ་ཡིན་ད་དེ་ཁ་ཐོག་ལ་ང་ཚོ་ག་འགྲོ་སོང་ཟེར་དུས། ད། སོ། རིགས་པ་དྲུག་པ་དེ་བཀོད་ན་ག་རེ་བཀོད་དགོས་འདུག་སོ་སྐྱེ་ལྷན་སྐྱེས་ཆོས་ཅན། ཁྱོད་རྒྱུད་ལ་ཉོན་ཡིད་ཡོད་དེ། དེ་ལ་འོ་ན་ད་ཁྱོད་ཀྱིས་སྦྱིན་པ་གཏོང་བའི་ཚེ་ན། དེ་རེད་བ། སྦྱིན་པ་གཏོང་བའི་ཚེ་ན་བདག་ནི་གཏོང་པ་པོའོ་སྙམ་པའི་ངར་འཛིན་པའི་བློ་ཡོད་པའི་ཕྱིར། མ་རེད། ངའོ་འདུག་ཟེར་ནས། བྱས་ན་སོ་སྐྱེ་ལྷན་སྐྱེས་ཉོན་ཡིད་མེད་ན་ག་རེ་ཟེར་དང་དེ། སོ་སྐྱེ་ཉོན་ཡིད་མེད་ན་སོ་སྐྱེ་ཐ་མལ་པའི་ཡིད་དགེ་བ་ལ་གནས་པ་སྦྱིན་པའི་ཚེ་བདག་ནི་སྦྱིན་པ་གཏོང་པ་པོའོ་སྙམ་པའི་ངར་འཛིན་པའི་བློ་མེད་པར་ཐལ། མེད་པར་ཐལ་ཉོན་ཡིད་མེད་པའི་ཕྱིར། འདོད་ན། ཟེར་ཏེ། དགེ་སེམས་མངོན་དུ་གྱུར་བཞིན་པའི་གང་ཟག་གི་རྒྱུད་ལ། ཨ་ནི་ག་རེ། ངར་འཛིན་ལྷན་སྐྱེས། རྒྱུད་ལྡན་གྱི། རྒྱུད་དང་ལྡན་པ། ད་རྒྱུད་གཅིག་ལ་དུས་གཅིག་ཏུ་མངོན་དུ་གྱུར་པ་ཅིག་མེད་པར་ཐལ་ལོ། དེ་ལ་གོ། ངར་དགེ་སེམས་དང་ངར་འཛིན་རྒྱུད་ལྡན་གྱི་རྒྱུད་དེ་མེད་པར་ཐལ་ལོ། ད་རིགས་པ་སུ་བཀོད་སོང་ན་ག་རེ་བཀོད་སོང་ཡ། སོ་སྐྱེ་ལྷན་སྐྱེས་ཆོས་ཅན། ཁྱོད་རྒྱུད་ལ་ཉོན་ཡིད་ཡོད་དེ། ཨ་ནི་ཁྱོད་སྦྱིན་པ་གཏོང་བའི་ཚེ། བདག་ནི་སྦྱིན་པ་གཏོང་པ་པོའོ་སྙམ་པའི་ངར་འཛིན་པའི་བློ་མངོན་དུ་གྱུར་པ་ཡོད་པའི་ད་ངར་འཛིན་ལ་གོ་རོགས། དེ་མངོན་དུ་གྱུར་པ་མེད་ན། སྡེ་སྣོད་གསུམ་པོ་འགལ་བར་འགྱུར་ཟེར་ལབ་དགོས་རེད། བྱས་ན་སྡེ་སྣོད་གསུམ་གྱི་སྐབས་སུ་ལ་ཡ་ད་དངོས་པོ་སྡེ་སྣོད་མདོ་སྡེ་སྣོད་བཞི་མདོའི་སྡེ་སྣོད་གསུམ་གྱི་ནང་ལོགས་ལ་ཡ། ཨ་ནི་ག་རེ། འོ་ད་གིན་ལབ་པ་ནང་བཞིན་བྱས་ནས་སྦྱིན་པ་གཏོང་བའི་ཚེ། ཟེར་ན་ཡང་འགྲོ་མི་འདུག་བདག་ནི་སྦྱིན་པ་གཏོང་པ་པོའོ་སྙམ་པའི་གི་ངར་འཛིན་པའི་བློ་ཡོད་པ་གསུངས་ཡོད་རེད། དེ་མེད་ན་ག་རེ་ཆགས་སོང་། དེ་མངོན་དུ་གྱུར་པ་མེད་པར་འདོད་ལབ་ན། དེ་ཡོད་པ་ནི། སྡེ་སྣོད་གསུམ་གྱི་ནང་ལ་གསུངས་ཡོད་རེད། བྱས་ན་སྡེ་སྣོད་གསུམ་དང་འགལ་འགྲོ་གི་འདུག་ལབ་ད་འདིར་ད། སྡེ་སྣོད་གསུམ་པོ་འགལ་བར་འགྱུར་ཟེར་དུས། ད་ང་ཚོས་འདོད་དེ་ན། ལུང་གིས་སྒྲུབ་པ་རེད་བ། སངས་རྒྱས་ཀྱི་གསུང་དང་འགལ་འགྲོ་གི་འདུག་འོ་ད་དུས། བྱས་ན་དགེ་སེམས་མངོན་དུ་གྱུར་པའི་གང་ཟག་དང་། ངར་འཛིན་རྒྱུད་ལྡན་གྱི་རྒྱུ་མཐུན་ཡོད་པ་གསུངས་ཡོད་རེད། འདོད་དེ་ན། སྦྱིན་པ་གཏོང་བའི་ཚེ་ན་ག་རེ་ཟེར། བདག་ནི་སྦྱིན་པ་གཏོང་པ་པོའོ་སྙམ་པའི་བློ། ངར་འཛིན་གྱི་བློ་རྒྱུད་ལ་སྐྱེ་བ་ཡོད་པ་གསུངས་ཡོད་དེ་དང་འགལ་འགྲོ་གི་འདུག་ད་མ་བྱུང་ནོ་རྒྱབ་དེ་ལྟར་ན་ད་དེར་ད། ཉོན་ཡིད་ཡོད་པར་སྒྲུབ་བྱས་ནས། སྒྲུབ་བྱེད་ཀྱི་རིགས་པ་དྲུག་གི་ཐོག་ནས་ཉོན་ཡིད་ཡོད་པར་སྒྲུབ་ཡོད་ན། ད་འོ་ན་ཉོན་ཡིད་ཟེར་ཡ་ག་འདྲ་ཅིག་རེད་ཟེར་ན། དེ་ལྟར་ན་དམིགས་པ་ཀུན་གཞི་ལ་དམིགས་ནས། རྣམ་པར་ངར་སེམས་པས་རབ་ཏུ་ཕྱེ་བའི་གཙོ་བོ་ཡིད་ཀྱི་རྣམ་རིག་གཙོ་བོ་རྣམ་རིག་དེ་ཉོན་ཡིད་ཀྱི་འཇུག་བྱ་ཡིན་ཏེ། བསྒྲུབས་ཟིན་པ་དེའི་ཕྱིར། ད་བསྒྲུབས་ཟིན་པ་ཟེར་ནས་སྒྲུབ་བྱེད་ཀྱི་རིགས་པ་དྲུག་བཀོད་སོང་། སྒྲུབ་བྱེད་རིགས་པ་དྲུག་གི་ཐོག་ནས་ཉོན་ཡིད་བསྒྲུབས་ཟིན་པ་དེའི་ཕྱིར། ད་ནི་ག་ས་དོགས་གཅོད་ཅིག་ཚར་རེད། རྣམ་པར་ངར་སེམས་པ་ཟེར་སྐོར་ལ་དོགས་གཅོད་ཅིག་ཚར་ཡིན་པ། དེ་བཞིན་ཡང་ད་ཉོན་ཡིད་སྒྲུབ་བྱེད་ཀྱི་རིགས་པ་བརྒྱད་དེ། རིགས་པ་དྲུག་རེད་བ། ཉོན་ཡིད་སྒྲུབ་བྱེད་ཀྱི་རིགས་པ་དྲུག་ཀུན་གཞི་སྒྲུབ་བྱེད་ཀྱི་རིགས་པ་བརྒྱད། འོ་ན་འདི་ཅི་ཡང་།